ཕྱི་ལོ་2007ལོར་ཨ་མི་རི་ཀའི་གྲོས་ཚོགས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གསེར་གྱི་རྟགས་མའི་གཟེངས་རྟགས་འདི་ཕུལ་བ་ནས་བཟུང་། ཨ་རི་གཞུང་མང་གཉིས་ནས་བོད་དོན་ལ་རྒྱབ་སྐྱོར་ཡོད་པ་རྣམ་པ་མངོན་གསལ་དོད་པོ་ཆགས་ཡོད། ཨ་མི་རི་ཀའི་གཞུང་ནས་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་གཅེས་སྲུང་དང་། རྒྱ་ནག་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བར་ཆབ་སྲིད་ཀྱི་གྲོས་མོལ་ཡོང་ཆེད་ལོ་མང་རིང་མཐུན་འགྱུར་དང་རྒྱབ་སྐྱོར་གནང་ཡོད་པ་དང་། ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཀྱི་སྲིད་དོན་ཚོགས་པ་དབྱེ་མེད་ཀྱིས་བོད་དོན་ཐད་རྒྱབ་སྐྱོར་གནང་ཡོད་པ་དང་། གྲོས་ཚོགས་ནང་བོད་མི་མང་ལ་རྒྱབ་སྐྱོར་མཚོན་ཆེད་ཁྲིམས་འཆར་ཁག་ཅིག་ཡང་ངོ་སྤྲོད་གནང་ཡོད་པའི་ཁྲོད་ནས། ཕྱི་ལོ་2002བོད་དོན་སྲིད་བྱུས་ཁྲིམས་ཡིག་འདི་ནི་ཁྲིམས་འཆར་གལ་ཆེ་ཤོས་ཤིག་ཡིན་པ་རེད་འདུག། 2007ལོ་ལ་ད་ཨ་རིའི་གྲོས་ཚོགས་ཀྱི་གསེར་གྱི་གཟེངས་རྟགས་ཀྱི་ཆེ་བསྟོད་དེ་སྐུ་མདུན་ལ་ཕུལ་བའི་རྗེས་ལ། ལོ་རྒྱུས་ཨ་རིའི་བོད་ཀྱི་ལོ་རྒྱུས་ཐོག་ལ་ཡང་རིམ་པ་གསར་པ་ཅིག་ལ་སླེབས་པ་དེ་གསལ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། 2002ལོར་བོད་ཐོག་སྲིད་བྱུས་ཀྱི་ཁྲིམས་ཡིག་གི་རྗེས་ལ་ད་གནད་འགག་ཆེ་ཤོས་ཅིག་2007ལོར་གསེར་གྱི་གཟེངས་རྟགས་ཀྱི་ཆེ་བསྟོད་དེ་ཆགས་བསྡད་པ་རེད། དེ་ཡང་ཨ་རི་གྲོས་ཚོགས་འོག་མའི་ནང་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གྷོ་ཝན་ལགས་ཀྱིས་འདི་ལོ་སྤྱི་ཟླ་9པའི་ནང་ཕྱི་ལོ་2002ཀྱི་བོད་དོན་སྲིད་བྱུས་ཁྲིམས་ཡིག་ལ་བསྐྱར་བཅོས་དགོས་པའི་ཁྲིམས་འཆར་ཞིག་བཏོན་གནང་ཡོད་པ་དང་། America's foreign policy ought to send the message that we value human rights. དེ་ཡི་ནང་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ཐད་ཕྱི་ཡི་ཐེ་བྱུས་འགོག་ཐབས་དང་། དེ་བཞིན་རྡ་རམ་ས་ལར་ཡོད་པའི་བོད་མིའི་སྒྲིག་འཛུགས་ནི་བོད་མི་ཡོངས་རྫོགས་ཀྱི་ཁྲིམས་མཐུན་ངོ་ཚབ་དང་མངོན་འདོད་མཚོན་ཐུབ་མཁན་ཞིག་ཡིན་པ་བཀོད་འདུག། དེ་བཞིན་ཕྱི་ལོ་2008ལོར་བོད་ནང་གཞི་རྒྱ་ཆེ་བའི་ལས་འགུལ་སྤེལ་རྗེས། རྒྱ་ནག་གཞུང་གིས་སྐབས་དེར་བཙོན་འཇུག་བྱས་པའི་བོད་མི་རྣམས་མྱུར་དུ་གློད་གྲོལ་དགོས་པ། བོད་མི་ཚོར་གཞི་རྩའི་འགྲོ་བ་མིའི་ཐོབ་ཐང་སྤྲོད་དགོས་པ་དང་། ཡང་གྲོས་ཚོགས་འཐུས་མི་ཁྲིས་སི་མིཐ་ལགས་ཀྱིས། Madam Speaker, tonight we are here to speak frankly about what the Chinese government is doing in Tibet. རྒྱ་ནག་གཞུང་གིས་བོད་མི་ལས་འགུལ་བ་ཚོར་དྲག་གནོན་བྱེད་ཀྱི་ཡོད་པ་མ་ཟད། བོད་ནང་གི་ངོ་རྒོལ་ལས་འགུལ་དང་འབྲེལ་བའི་གནས་ཚུལ་ཆ་ཚང་དྲ་རྒྱའི་སྟངས་འཛིན་དོ་དམ་འོག་བཀག་སྡོམ་བྱས་ཡོད་པ་སོགས་ལ་སྐྱོན་བརྗོད་ཀྱི་གྲོས་ཆོད་ཞིག་བཏོན་གནང་ཡོད། ཡང་ཕྱི་ལོ་2008ལོར་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་སྐུ་ཞབས་ཇོརྗ་མི་ལར་དང་ཇིམ་སེན་སན་བྷྲ་ནར་གཉིས་ཀྱིས་བོད་ནང་གི་གནས་སྟངས་དང་སྤྱི་ཡོངས་ཀྱི་བོད་མི་ཚོར་རྒྱབ་སྐྱོར་མཚོན་ཆེད་གྲོས་ཚོགས་ནང་Tibetan Refugee Assistance Act ཞེས་པའི་བོད་མིར་མཐུན་འགྱུར་རོགས་རམ་ཁྲིམས་ཡིག་ཞིག་ངོ་སྤྲོད་གནང་འདུག། ཁྲིམས་འཆར་དེའི་ནང་དོན་གཙོ་བོ་ནི། རྒྱ་གར་དང་བལ་ཡུལ་དུ་གནས་སྡོད་བཙན་བྱོལ་བོད་མི་ཚོར་མཐུན་རྐྱེན་སྦྱོར་སྤྲོད་ཆེད་བོད་མི་3000སྐོར་ཞིག་ཨ་རིར་གཞིས་སྤོས་ལེན་རྒྱུའི་གྲོས་འཆར་རེད་འདུག། ཡང་ཕྱི་ལོ་2015ལོར་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ནས་བོད་ཀྱི་ལོ་གསར་ཐེངས་དང་པོ་ཕྱི་སྲིད་ལས་ཁུངས་ནང་སྲུང་བརྩི་ཞུས་པ་དེ་ཡིས། ཨ་རི་གཞུང་གིས་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། སྐད་ཡིག་སོགས་ལ་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེ་མཚོན་ཐུབ་ཡོད། ཕྱི་ལོ་2015ལོར་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ནང་གྲོས་ཚོགས་འཐུས་མི་ཇིམ་མེག་གྷོ་ཝན་དང་ཇོ་སེབ་པིཊ་ཚ་རྣམ་པ་གཉིས་ནས་བོད་ནང་ཕར་འགྲོ་ཚུར་འོང་གི་གྲོས་འཆར་ཞིག་བཏོན་གནང་ཡོད་པ་དེ་ཡི་ནང་། ཨ་མི་རི་ཀའི་མི་སེར་རྣམས་བོད་ཀྱི་ས་ཁུལ་ཁག་ཏུ་དབྱེ་འབྱེད་དང་དམ་དྲག་གང་ཡང་མེད་པའི་ཐོག་ནས་འགྲོ་ཆོག་པའི་གོ་སྐབས་མ་སྤྲད་པ་ཡིན་ན། དེར་གཞིགས་པའི་རྒྱ་མིའི་དཔོན་རིགས་རྣམས་ཀྱང་ཨ་རིའི་ནང་འཛུལ་ཞུགས་ཆོག་པའི་ཆོག་མཆན་སྤྲོད་རྒྱུ་མིན་ལུགས་འཁོད་འདུག། དེ་ཡང་ཕྱི་ལོ་2018ལོར་ཨ་རིའི་གྲོས་ཚོགས་གོང་འོག་གིས་ཁྲིམས་འཆར་དེ་ལ་སྤྱི་མོས་ཀྱིས་རྒྱབ་སྐྱོར་གཏན་འབེབས་གནང་ཡོད། ད་ལྟའི་འདིའི་2002ལོར་བོད་དུ་སྲིད་བྱུས་ཀྱི་གཏན་འབེབས་བྱས་པའི་སྐབས་ལ་ཨ་མི་རི་ཀ་དང་བོད་པའི་འབྲེལ་བའི་གནད་དོན་ཐོག་ལ་ཅིག་འགྱུར་བ་འགའ་ཤས་ཕྱིན་པ་དེ་དེའི་ནང་གསལ་ཡོད་མ། དེའི་བར་གྱི་འགྱུར་བ་ཕྱིན་པ་དེ་ཚོ་ད་བལྟས་ན་2019ལོར་བོད་དུ་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་འཆར་དེའི་ནང་ལ་གསལ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་དུས། ད་འདིའི་གི་ཐོག་ནས་གལ་ཏེ་ད་འདིའི་ཁྲིམས་འཆར་དེ་གྲོས་ཚོགས་གོང་འོག་གཉིས་ཀྱིས་གཏན་འབེབས་གནང་ཚར་བའི་རྗེས་ལ་སྲིད་འཛིན་ནས་ཅིག་མཚན་རྟགས་གནང་བ་ཡིན་ན། ཁྲིམས་ཆགས་པའི་རྗེས་ལ་ཡང་ཨ་མི་རི་ཀའི་གི་བོད་ཐོག་ལ་ཅིག་རྒྱབ་སྐྱོར་གྱི་རྣམ་པ་དེ་ཡང་རིམ་པ་གཅིག་ཡར་མཐོ་རུ་ཕྱིན་པ་ཞིག་རྩིས་བཞག་ན་འགྲིག་གི་རེད། ཡང་ཕྱི་ལོ་2015ལོར་གྲོས་ཚོགས་ཚོགས་གཙོ་ལྕམ་ནན་སི་པེ་ལོ་སི་མཆོག་གིས་དབུ་ཁྲིད་པའི་ཨ་རིའི་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་བོད་ནང་དུ་གཟིགས་སྐོར་ཕེབས་ཡོད་པ་དང་། ད་ག་ནང་བཞིན་ཕྱི་ལོ་2019ལོར་ཨ་རིའི་གཞུང་ཚབ་ཆེན་མོ་ཊེ་རི་བྷྲན་སི་ཊེཌ་མཆོག་མཚོ་སྔོན་ཞིང་ཆེན་དང་བོད་རང་སྐྱོང་ལྗོངས་ས་ཁུལ་ཁག་ཅིག་ཏུ་གཞུང་འབྲེལ་འཚམས་གཟིགས་གནང་ཡོད། We insist that the world know what the truth is in Tibet. དེ་མིན་ཨ་རིའི་གཞུང་འབྲེལ་གནད་ཡོད་མི་སྣ་མང་དག་ཞིག་ནས་བཞུགས་སྒར་རྡ་རམ་ས་ལར་ཆེད་ཕེབས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་ཞུས་ཡོད་ལ། བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་རྣམས་དང་ཐུག་འཕྲད་ཀྱིས་བོད་དོན་ཐོག་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེ་བཏོན་གནང་ཡོད། ཡང་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་ལྕམ་ཌའི་ཨན་ཕའིན་སི་ཊིན་ལགས་གཙོས་པའི་འཐུས་མི་ཁག་ཅིག་གིས་སྤྱི་ལོ་2015ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་80ལ་ཕེབས་པར་འཚམས་འདྲི་ཞུ་ཆེད། ྋགོང་ས་མཆོག་གིས་འཚེ་མེད་ཞི་བའི་ཐབས་ལམ་ཐོག་ནས་བོད་ཀྱི་དཀའ་རྙོག་སེལ་ཐབས་དང་། འགྲོ་བ་མིའི་ཐོབ་ཐང་སྲུང་བརྩི་དང་། ཁོར་ཡུག་ལ་སྲུང་སྐྱོབ། དམངས་གཙོའི་ལམ་ལུགས་སྤེལ་ཐབས་ཀྱི་བླ་ན་མེད་པའི་མཛད་རྗེས་ལ་བསྔགས་བརྗོད་ཀྱིས་གྲོས་ཚོགས་ནང་གྲོས་གཞི་ཞིག་བཏོན་གནང་ཡོད། Peaceful world not easily achieved. ཨ་མི་རི་ཀའི་གྲོས་ཚོགས་ནས་ད་དུང་འགྱུར་བ་མེད་པའི་ཐོག་བོད་མིའི་ཆེད་སེམས་ཁུར་ཅན་གྱི་དཔལ་འབྱོར་རོགས་རམ་གནང་གི་ཡོད་པ་དང་། དེ་མ་ཟད་བོད་སྐད་གསར་འགྱུར་བརྒྱུད་ལམ་ཁག་ལ་མཐུན་འགྱུར་རོགས་རམ་གྱིས་གཞན་ལས་འཆར་མང་དག་ཞིག་ལ་རྒྱབ་སྐྱོར་གནང་གི་ཡོད། གནས་ཚུལ་འདི་ཕྱོགས་སྒྲིག་ཞུ་མཁན་པར་པ་པ་སངས་དོན་ལྡན་ལགས་དང་ང་གསར་འགོད་པ་བསྟན་འཛིན་བདེ་སྐྱིད་ཡིན།